དེ་རྡོ་དེ་འདྲའི་ལྟ་བུ་ཕུག་པ་ནང་ལ་དེ་ནས་ཁོང་ཚོ་བསྡད་ཀྱི་རེད། ཨ་ལེ། ཨ་ནི་དེ་ནས་གནས་སྐོར་ཡར་ཕེབས། ཨ་ནི་མར་ཕེབས་དུས་ཡང་དེ་ལ་བཞུགས། རེད། ཨ་ནི་དེ་ནས་མར་ཕ་ལུང་པ་ལ་མར་ཕེབས་འགྲོ། ཨ་ལེ་ལེ། ལགས་སེ། ལགས་སོ། ཐུགས་རྗེ་གནང་། འདི་དཔེ་ཡག་པོ་འདུག་འདི་ས་དགུང་གཉིས་སུ། འདི་ཚང་མ་འདིར་ད། དུག་རེད་ལ་ས། ཨ་ནི་ཁྱི་ལས་གོ་རེ་ཁྱོད་རང་ཚོ་གོ་ཨེ། ཧེ་ཊར་ཟེར་ཏེ། རྩིས་མོ་ལེན་འདི་ལོ་འདི་དུག་རེད་ད། ཁྱོད་རང་ཚོ་ཡག་པོ་ཟེར་ཏེ། འདི་འདྲ་ལེ་ལོ་ཡོད་མ་རེད་ད། ཐུང་དོ། ཀུར་བན་བྱས་ན་གོ་པྲོ་ཞིག་གོང་དཔེ་ཆེན་པོ་རེད། ཨོ་མ་ཟ་ས་ད། མ་ཟ་ས་ད། ཉ། བཱའི་བཱའི། ལོ་ཁྱོད་རང་ཐུགས་རྗེ་ཆེ་ལེ། ཐག་རིང་མོ་ནས་རྗེས་སེ། གལ་སྲིད་ཁྱོད་མ་ལངས་ཡོད་ན་ང་ཚོ་རྡོ་ནང་ཁུལ་སྤྲད་མ་རེད། ཨོ་དེ་ཏག་ཏག་ལ་འདུག་རོ། དེ་ནི་མ་ཡ་གང་ནས་ལྟ་དུས་སྐབས་སུ་ཁ་ཁ་མཐོང་ཡོད་ས། དོ་ས་ཆ་དེ་ཁ་ཁ། ཡ་དེ་དེ། ད་ང་ཚོ་དགོང་མོ་ཁ་ལག་དེ་དེ་རིང་གི་ཉི་མ་གསུམ་པ་ཅིག་དགོང་དག་རེད། ཨ་ནི་དེ་ནས་འགོ་ཚུགས་བརྙན་ཐུང་ར་ཁྱོད་རང་ཚོ། མོ་ཡི་པ་ར་ཤོ་པ་ར་ཤོ་ལ་སྟ། ལོང་ཡིན་པ། དེ་ཚང་མ་དེ་དང་པོ་དེ་ཁྲིད། ཨོ་ད་དེ་རིང་ཉི་མ་བཞི་པ། ཉི་མ་བཞི་པ་འགོ་བཙུགས་པ་ད། ཡ་ད་དེ་ང་ཚོ་ཆུ་ཚང་མ་དང་པོ། ये। अच्छा, इसमें ये। खाना ला। ले, धीरे, धीरे। Very good, very good. ये अच्छा। अच्छा, ये कप गंदा है। या। थोड़ा सा पानी, थोड़ा सा। बस। ཡ་ཆི་ཡ། ཡ་ད་དེ་ཧ་ཟུ་ཆ་ཆུ་ཚང་མ་གཏོང་འགྲོ་ཡ་དེ་ཚ་རེད། ཤོག་ཆ་རུ་དམིགས་བསལ་ཡོད་མ་རེད། ཨོ་ཚང་མ་འགྲོ་ཡ་ཚ། ཤ་འགྲོ་ཡ། ཆུ་འདི་ང་ཚོ་ཅི་རེད། ཧ་འདི་ཁྱི་ཁྱི་སྐྲ་རྒྱང་ཡི་ཁེབ་ཆུ་ལོག་ཧ་ལས་ཤི་ཀན་པ། ད་དེ། ཨོ་ཡ་ཤི་ད་ཁྱི། ཡ་བཀའ་དྲིན་ཆེ། ཡ་ད་ཚང་མ་འགྲོ་གི་གྲ་སྒྲིག་བྱེད་དུ་རོ། དེ་ཉི་མ་བཞི་པ་ར་པི་མ། ཨ་དེ་ད་རེས་ཉི་མ་བཞི་པ་རེད། ང་མེད་གོ་གོ། རྫུན་མ་རྫུན་མ་བྱེད་གོ། བེ་རེ་ཞིག་ཚང་མ་རོ། ཉི་མ་བཞི་པ་འགོ་བཙུགས་སོང་། या, ये किसका चप्पल है? पहले से हम बोल रहे थे। दूल्हा क्या है, आला माला। སོང་ཅིག་ཚང་མ་སྦང་སར་དུ་དེ། དེ། དེ། ཨོ་ཡ་སེ། ཨ་མ་ཁེ་ཁེ་ཡག་པོ། ན་ནིང་ལོ་ང་ཚོ་དེ། ན་ནིང་ལོ་ང་ཚོ་སྤྱི་ཟླ་8པ་དེ་སྔ་པོ་ཐོན་རོགས་དེ། གནམ་ཉ་ཉི་མ་ག་འདྲ་སྙིང་རྗེ་མོ་ག་འདྲ་མཐོང་བའི་སི་ནིག་དེ་ཚོ། ད་ལན་དེ་ང་ཚོ་ཕྱི་པོ་ཐོན་རོགས། ད་ལོ་ང་ཚོ་སྡིག་པ་རྒྱག་ཡིན་ཟེར། མ་སྡིག་པ་འགྲོ་མ་རེད་པས། ད་ལོ་ང་ཚོ་ཕྱི་པོ་ཐོན་རོགས་འོན་དེར་ད་གནམ་གཤིས། ཕྱི་པོ་དེ་ན་གནམ་གཤིས་སྐྱིད་པ་དེ་ངེར་འོང་ད། མ་རེད་མ་རེད། ང་ཚོ་རེ་ནི་སི་ཛན་ལ་སླེབས་ད་འོང་། ཨོ། ཡ་མ་རེད། ད་ད་ལྟ་གོང་བ་ཏིག་ཏིག་རུ་བྱས་ཏེ། ད་གནམ་ད་བདེ་བདེ་བོར་མི་འདུག་དེ། ཡོ་ཁ་རང་མི་འདུག་ཡ། འོ་ཡ། མཐོང་ཡ་མི་འདུག་དེ། ཁྱེད་རང་ཚོ་སྟོན་ཡ་མི་འདུག་དེ་མིན་སྨྱོན་པར་ད། དེར་མ་ད་ད་དེ་ནས་ད་ཚང་མ་རྨོངས་པ་ཐིམ་བསྡད་དོ། ཨ་ནི་ཁྱོད་རང་ཚོ་ཨལ་ཊི་ཊུཌ་ལྟ་མཁན་ཐོན་ན་རོ། ཨལ་ཊི་ཊུཌ། ཨལ་ཊི་ཊུཌ་ག་ཚོད། ཨལ་ཊི་ཊུཌ་སྟོན་མགྱོགས་པོ། མགྱོགས་པོ་སྟོན། ཨལ་ཊི་ཊུཌ་ལྟ། ཁྱེད་ནད་རོགས་བྱུང་དེ་གའི་སྙོམས་དེ་ལ། ཡ། ཁྱེད་ཁོ་ནད་རོགས་བྱུང་དེ་ལས་དེ་ཟེར་དང་ངོ་། जल्दी। जल्दी आ जाओ यार। འགྲོ་འགྲོ། འགྲོ་འགྲོ་འགྲོ། འགྲོ་ལ་འདི་འགྲོ་འགྲོ། ད་དེ། དེ་ནས་སླེབས་པ་དང་ཟིན་བྲིས་ལམ་ཁ་དེ་འདྲར། ད་རིང་བྲག་ཡིན་ངེས་ལ། ཨ་འདྲ། ང་ཚོ་བསྡད་ས་འདི་ན་སྐར་མ་10་ཙམ་ཐོན་ནས་ཡོད། ཤུག་པ་སྐྱེ་ཡམ་ལེར་དེ། ཤུག་པ་དཔེ་མང་པོ་རེད་ད། ང་ཚོ་ལུས་དོ་ཧ་ལས་ཧ་ལས། དེ་ནས་ཨིན་འདྲ་ད། དེ། ལམ་མཐོང་དོ། འགྲོ་བར་ད་ཐམ་དོ་ཞིའོ། ཡ་ད་དེ་ཁོང་ཚོ་སླེབས་འདུག་ད། དེ་ནད་རོགས་4G་ཕུལ་སིམ་གི་འདུག་ར། མི་འདུག་རྫུན་མ་འདི་རེད་ད། དེ་ད་ང་ཚོ་ཨལ་ཊི་ཊུཌ་འདི་གམ་སླེབས་སོང་ད་ལོ། 3765། ཡ། ཨ་ནི་མཐོང་ད་ཨལ་ཊི་ཊུཌ་དེ་བས་དེ་བས་ཀྱང་མི་ཟེར་རོ། ཨོ་ད་དེ་ད་ལྟ་དེ་ཆར་པ་བཏང་གི་འདུག་སྨུག་པ་ཐིམ་བསྡད་འདུག་ལམ་ཁ་དེ་ཚོ་དཔེ་དཀའ་ལས་འདུག་ད་དཀོན་མཆོག་གསུམ་དེ། ཨ་ནི་ཉིན་བྱེད་སྒང་འགྲོ་མཁན་དེ་ཚོ་གི་རྟགས་འགྲོ་རྒྱ་ཆེ་ཚོ་ཤར་འདུག་དེ་མིན་དངོས་གནས་ཁོ་རང་ལ་ང་ཕའི་བརླག་ཚར་ད་ང་ཚོ་ཡོད། ཨ་ནི་བྲག་དེ་ཚོ་ག་ལ་འགྲོ་ཡ་དཀའ་ལས་ཡོད་ར་ཧ་གོ་ར་ཁོ་ཚོ། ཨ་ནི། ད་འགྲོ་དགོས་རེད་ད་ད་འདུག་ད། ད་དེ་ཕྱི་ནས་ལམ་ཁ་དེ་པི་ལེན་འགྲོ་ཅིག་སླེབས་སོང་། དེ་འདྲ་འགྲོ་དགོས་རེད་ད། མ་འཇོག་རེད་མ། མ་འཇོག་རེད་པད་མ་ཟེར་ད། ཆར་པ་བཏང་ནས་འདུག་ད་དེ་ནས་མ་ས་ཆ་དེ་སྐད་དུ་རྒྱབ་བྱས་ན་ཨ་ནི་དཔེ་དེ་ཡོད་རེད། ཟེར་ཏེ་ད་ཡུལ་ལྗོངས་རྒན་རང་ཟེར་བ་ཉི་མ་ཤར་ན་དཔེ་སྙིང་རྗེ་མོ་ཅིག་ཡོད་དེ་འདྲ་རོ། ནང་པ་མཐོང་ད་གི་ཚོ་ཨ་ནི་ལིག་དེ་མཐོང་དེ། དེ་ནས་ད་དེ་ནས་འགྲོ་དགོས་རེད་ད། ལམ་ཁ་རྟགས་རྒྱག་ད་དེ། འདི་ལ་ལྟ་གི་ལྟ་གི་འགྲོ་དགོས་རེད་ད། དེ་མིན་བརླག་འགྲོ་དགོས་རེད་ད། དེ་ནས་འགྲོ་དགོས་རེད་ད། འཇུ་སོ། ལམ་ཁ་དཔེ་ཤེས་ན་ལམ་མི་འདུག་ད། འགྲོ། ཨོ། འགྲོ་ཅང་ཆེ་ཁྱེད་ཚོ་འགྲོ། འགྲོ་མཁན་ཆེ་ད་ཉོ། ལེའོ་ལེའོ། ཨོ་ལའི་མར་ཅང་སོང་ལ། འགྲོ་འགྲོ་ཧོ་ལེའོ། མི་འདི་ད་ལམ་ཁ། དེ་ཧ་ཅང་ཁོང་ཚོ་དེ། ས་ལ། ཡོད་པའི་ཕྱིན་ཆད་སླེབས་ད་སྙིང་རྗེ། དེ། དེ་ཚོ། དེ་འདྲའི་ར་དེ། འགྲོ་བར་ད། འགྲོ། ལ་སི་ལ། तर अच्छा से बनाओ, सब देखने में अच्छा लगेगा। हाँ, हाँ। अच्छा, चुपचाप से रख दो बंदा। चुपचाप से छोड़ दो। ད་འགྲོ་བར་ད་དེ། ང་ཚོ་ཆ་ཚ་ཆ་པ་དེ་ད། ཨི་གང་དེ་ཆུ་སྐྱེ་ཁུག་དེ་སྙིང་རྗེ་ལས། ཆུ་ཁོལ་དེ་གི་འགྲོ་བ། དེ། རྩ་བོར་ད། གཅིག་ཕུག་པ་ལས་བ་དེ་འདྲ་འཇོག་པོ། དེ་དོ། ཧ་ཧ་ཧ། ད་དེ། ཕུག་པ་མགྱོགས་པོ་སླེབས་སོང་། ཡ། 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 ང་ག་ཅོ། ཁོང་ཚོ་པར་བྱས་ཡིན་ས། ཨེ་ལ་ཀོ་ཅོ། འདི་མ་ལབ་སུ་མ་མ་ཤ་ར། སུ་དེ་ཡོད་ད། བུ་ཡོ་རོབ་ཡུལ་དུ་སླེབས་ཚར་བཞིན་སུ་དེ་ཡོད། སུ་དེ་མིན་ན་ཡོད་དེ། སུ་དེ་མིན་ན་ཡོད། ནི་ནང་ལ་འདི་ག་སླེབས་པར་འདུག་མ་རེད་འོ། ད་ལྟ་མི་ནང་མ་ནས་སུ་དེ་ཆ། ད་ངེད་ལ་རྗེ་ཤར་འོག་ལ་ཡིན། ད་ལྟ་དུས་ཡུན་མར་ནང་ལ། ད་འགྲོ་ཨ་ཁྱོད་ཚོ་ག་ལེ་ལ། དུས་ནི་འོ་ཅིག་དུས་ནི་མ་ད། ཅིག་ད་རོ་ད། དབང་ཆེན་ཕུག་པ། འདི་ཨེ། ཡ་མི་ཐུར་རེས་ཀ་རེ་ན། འདི་ཕུག་པ་ཡོད་ད་ཁྱོད་རང་ཚོ་འདི་སྟོན་རོ། ཡ་མ་རེད་དབང་ཆེན་ཕུག་པ་རེད་ཅིག་མི་འགྲམ་རེད་ད། རོ། འདི་ལ་ངོ་མ་དེ། ཁར་ས་ཇི་ཇི་མི་ཆོས་སྒྲོན་གྱི་ཨ་ཀྲུང་ཚོ་དེ་འདིར་མཚོན་ཆ་ཡོད་དེ། འདི་ག་ཅི་ལ་ག་ཨོ། འདི་ཨེ་རི་ཡ་འདི་ལ་ཡོད་རླུང་བུ་དང་བཅས་པ་ཡོད་ཆར་པ་རྒྱག་ཡི་ར། ཨོ། ཨ་ནི་མི་ཁྱ་ནི་ཤི་རུ་ཅིག་ར་ནི་འདི་ལ་འདི་ཡི། འདི་ལ་བསྡད་ས་འདུག་རོ། དཔེ་ཡག་པོ་འདུག་དཀོན་མཆོག་གསུམ། དབང་ཆེན་ཕུག་པ་ལ་ཡོད། ཨ་ལས། ད་མི་ཁ་ཤས་ཡོད། ཨོ། མ་ནི་ཡ་ལེ་རོ། ཨོ། ནི་ནང་ལ་འབྱོར་མ་ཐུབ་ན། ཨོ། དེ་ལ་ཡང་སྤྲད་ཅིག་ཡོད། རོ་མེ་ཕོ་ཆུ་ནི་རྒྱག་ས་ཡོད་ར་དེ་བ་ལ། འདི་འདི་སྐྱིབས་སར་དུ་འུལ་ཏྲ་མི་བཟོས་གི་ལེ་ད། དེ་ཕུག་པ། Yes. དབང་ཆེན་ཕུག་པ། དབང་ཆེན་ཕུག་པ་མ་རེད་ད། ཅ་པུ་ཀུ་ལི་ཕུག་པ་རེད། ཅ་པུ་ཀུ་ལི་ཕུག་པ། འདི། འདི། འགྲེལ་བཤད་ཡོད་རེད་དེ་ལ། འགྲེལ་བཤད་ལ་ན་ད་ཉི་མ་ཁོ་ཚོ་མི་དེ་ཚོ་སྐོར་ར་གནས་སྐོར་ཕེབས་མི་དེ་ཚོ་འདི་ལ་བཞུགས་དགོས་རེད། ཨ་ལས། འདི་ལ་བཞུགས་ཨ་ནི་འདི་ནི་ཡ་ཕུག་ཡ་ཉི་མ་དེ་ད་སྐད་མེད་མ་རོ། རེད་འོ། རྡོ་དེ་རྡོ་འདི་ནི་ལྟ་བུ་ཕུག་པ་ནང་ལ་འདི་ནི་ཁོ་ཚོ་བསྡད་ཀྱི་རེད། ཨ་ལས། ཨ་ནི་འདི་ནི་གནས་སྐོར་ཡར་ཕེབས་ཨ་ནི་མར་ཕེབས་དུས་ཡང་འདི་ལ་བཞུགས། རེད། ཨ་ནི་འདི་ནི་མར་ཕ་ལུང་པ་ལ་མར་ཕེབས་འགྲོ། ཨ་ལས་ལས་ལགས་སེ། ཐུགས་རྗེ་གནང་། འདི་དཔེ་ཡག་པོ་འདུག་བསྡད་ས་དཀོན་མཆོག་གསུམ། འདི་ཚང་མ་འདིར་ད། དང་པོ་ཧོན་འདི་ལྟ་གི་མ་རེད་ས་དངོས་གནས་བྱས་ན། ཨོ། ད་དེ་ཕུག་པ་དོ། ཕུག་པ་ནས་ང་ཚོ་དེ་དུས་སུ་བརྙན་ཐུང་ཟེར་དུས་ཡོ། བརྙན་ཐུང་བཟོས་བཟོས་མ་བྱས་ན་རོ། དེ། ཡང་དེ་དྲ་འབུ། ངོ་ཚ་བ་རེད། ཚ། རྒྱབ་སེ། རྒྱབ་སེ། ད་ཡིན་ཙང་ཟེར་དེ་ལ། ད་ཁོང་ཚོ་གང་སླེབས་སོང་ཟེར་ཏེ། དེ་ནས་དེ་ད་བྲག་འདི་ཚོ་ག་འདྲ་བྱེད་ཀྱི་འདུག་ར། གནས་ས་རྒྱབ་སེ། བྱིན་རླབས་ཆེ། འདི་ད་ཚང་མ་སྒང་ལ་བསྡད་དེ། འདི་འདི་ལྟ་འདི། འདི་3000། ཚ་དོན་མི་ཚ་ར་མོ། འདི་ཧང་། ཏང་ཚང་མ་འདི་འདི་འདི་ར། ཏང་ཚོ་མི་ཊར་འདི་གམ་ལས་སུ་འདི་3000། ད་4000། 4000་ལ་འདི་3800་ལས་འགྲོ་འདི་ར། ཨོ་ཨོལ་མོསཊ་4000་ཀོ་རོ་སི་ཤི། ག་ས་འགྲོ་ཐུབ་མི་འདུག་ན་ནི་དཔེ་ཡག་པོ་འགྲོ་ད་རེས་ཡོད་འདི་ད་རེས་ང་འགྲོ་མ་ཐུབ་ཆ་དེ་ཤི་དེ། ད་རེས་ང་འགྲོ་མ་ཐུབ་ཆ་དེ་ཤི་དཀོན་མཆོག་གསུམ་ངས་དང་པོ་བདེ་ཆེན་བླ་མ་རྙེད་ཚར་དེ་ཨ་ཤི་ད་ག་བ་ཡོད་ད་ང་རང་འགྲོ་མ་ཐུབ་ཆ་དེ་ཤི། ང་རང་རྐང་པ་ན་འདི། འོ་ནི་མི་ལ་རྙེད་ཚར་ཡ་མི་འདུག་རོ། འོ་འདིར་ད། ང་རང་རྐུབ་སྟེགས་ལ་སོ་ཁོང་ཚོ་བད་གང་སླེབས་སོ་ད་རེས། ཆའོ་དུ་ཟེར་ཧང་དུ་ཤི། ཆུ་སླེབས་སོ་ཟིང་ཟིང་ཁོང་ནི་ཟེར་ཡ། དྲང་ནས། ཁྱེད། སྐྱག་པ་རག་སྟེ། མི་སྐྱག་པ་མ་རག་གི། ཨོ་ཀེ། དེ། སྨན་ཡིན་གྱི་རེད་དེ། དཀོན་མཆོག་དེ། ཚ་པོ་དོ། འདི་འགྲོ་དགོས་ས། ཧུ་ཧུ་ཧུ། ཆར་པ་ཡོད་ཤུགས་ཆེན་པོ་རྒྱག་གི་འདུག་དེ། མ་མ་ཛ་འུ་རུ་རུ་ཟེར་ད། ཨོ་དེ་དེ། དེ་ནས་ཉི་མ་ཤར་ན་དཔེ་ཞིང་ཁམས་འདྲ་བྱེད་ཀྱི་རེད་ད། དེ་རིང་ཆར་པ་རྒྱག་བསྡད་ས། བིའུ་ཟིན་འདྲ་འགྲོ་རེད་ཤག་སྐྱབས་ཆེ་བྱིན་རླབས་ཆེ། ཨ་ཆ། འདི་འདི་ད། जमाना में तीर में, तीर लोहा ऐसा होता था। अच्छा। उसमें रस्सी से लपेट के। འདི་མདའ་ལ་ཕན་ཐོགས་ཡོད་རེད་ས་ཁོ་གི། མདའ་གཞུ་ཡ་གཞུ། གཞུ་ལ་ག་རེ་གི་འདི་འདི་དུག་རེད་ལ་ས། ཨ་ནི་ཁྱི་ལས་གོ་རེ་ཁྱོད་རང་ཚོ་གོ་ཨེ། ཧེ་ཊར་ཟེར་ཏེ། རྩིས་མོ་ལེན་འདི་ལོ་འདི་དུག་རེད་ད་ཁྱོད་རང་ཚོ་ཡག་པོ་ཟེར་ཏེ། ད་འདི་ཡོད་རེད་ད་སྨན་འདི་ཚང་མ། འདི་ནས་ཚང་མ་སྨན་བླུགས་ཡོད་ད་ངས་སྟོན་གི་སྟོན་གི་བྱུང་རོ། ཨ་ལས་སྨན་ད་ག་རང་འདུག་ཡ། ཡང་ང་ཆར་པ་རྒྱག་དུས་དོ། གོ་པྲོ་སྟོན་ཚེ་རེད་ཞོ། འདི་སྨན་འདི། འདི་འདི། འདི་མཐོང་གི་འདུག་ཨོ་འདི་རྩ་བ་ཀོ་ར་ནི་འདི་འགྲོ་འདི་ལ་ཕུག་ཊའིབ་འགྲོ་ཨ་ལུ་ཊའིབ་འགྲོ་ཡ། ཨོ་འོ་འདི་སྨན་ད་གྲང་བ་ད། འདི་འདི་ལ་དཔེ་ཕན་གི་ལ། དེ་ནས་ཧ་འདྲ་གཉིས་བཟུང་སོང་། ངའི་གོ་པྲོ་དེ་ཧ་མ་སོང་ཁྱོད་རང་ཚོ་སྙིང་རྗེ། འདི་དུག་རེད་ལ་སོ། དེ་བ་འདྲ་མ་འདྲ་ལག་པ་འཆང་ཡ་མི་འདུག་ཨ་ནི། དུག་དོ། དུག་དྲི་མ་སྣོམ་ག་དུག་ཆུ་རྩ་འདི། དེ་རང་གཙང་པོ་ཟེར་ཏེ། ཡ་ད་དེ་ཆར་པ་ཆེ་ངེས། སོ་རུ་ཆ་སི་ཡ། ཡ། དེ་ག་འདི་ཁ་ཆུ་རོ། ངའི་ལག་པ་ནས་ཡོད་མ་རོ། ང་རང་སྨོན་ལམ་རྒྱག་ཡིན་རོ། ཁྱོད་རང་ཚོར་དེ་ཞིག་སྟོན་ཐོག་ཤོག་ལ་བྱེད་རོ། དེ་ཨལ་ཊི་ཊུཌ་འདི་གམ་རེད་དེ་3800་སླེབས་ཚར་ཞིག་དེ། ད་ཨེ་འདྲ་མཐོ་བོ་སླེབས་ཚར་ད། ཨོག་སི་ཇན་གྱི་ལེ་ཝེལ་དེ་ཏིས་ཉུང་དུ་ཉུང་དུ་འགྲོ་ཡོད་ཅོ། ཀྱེ། ང་ལ་མེན་ཤན་བྱེད་ཞུ་བ་ཡོད་ཕ་མེན་ཤན་བྱེད་ཡ་མ་གོང་དུ་ལོ། སྙིང་རྗེ། ང་ལ་མེན་ཤན་བྱེད་མཁན་དཔེ་མང་པོ་འདུག་ལེ་སྙིང་རྗེ། ཨིན་སི་ཊ་གྷ་རམ་ནང་ལ་ད་ངས་ལབ་ཡོད་རོ། ད་ཉི་མ་རྒྱས་ང་ཕ་མེན་ཤན་བེག་བྱེད་ཐུབ་མ་རེད་ལབ་ནས་ཡོད། ཁྱོད་ཚོ་སྙིང་རྗེ་གཟིགས་མེད་སར་ངའི་བརྙན་ཐུང་འདི་རོ། མི་མང་པོ་ཞེ་དྲག་གིས་འདི་བྱེད་སྙིང་རྗེ་མེན་ཤན་བྱེད་རོ། ཡ་ཡ། ཅེ་ཧྥོན། ད་དེ། ང་ཚོ་ཁོ་ར་ཁ་ལག་ཟིན་གྱི་ཆ། ཡ། ང་ཚོ་རི་རྩེ་ལ་ཡོད་ད། ཨ་ནི་བདེ་ཆེན་ལྷ་མོ་དཀའ་ལས་འཕྲད་ཟེར་ལམ་ལ། རྐང་པ་བདེ་བོ་དང་འགྲོ་ཐུབ་དང་དེ་རིང་། དེ་རིང་འགྲོ་ཐུབ་དང་། ཁ་སང་ཉིད་ཀྱི་ཁོ་མོ་སྙིང་རྗེ་རྐང་པ་དེ་ཟིག་དེ་ན་གི་འདུག་ལ་སོ། འོན་ཏེ་དེ་སེམས་ཁྲལ་ལངས་སོ། ཡིན་ན་ཡག་པོ་དཔེ་ལེགས་ས། རྐུབ་སྟེགས་ཅེ་ལྷ་ཡ་མར་ད་རྐུབ་སྟེགས། རྐུབ་སྟེགས་ཅེ་ལྷ་ཡ་མར་ད་འོན་ཏེ་ཡང་། རེད། དེ་ནས་དཔེ་ཡག་པོ་བྱེད་ཀྱི་ར་ཅག་ས་ཆ་ཅིག་ཡོད། གུ་རུ་ཞིང་ཁམས་འགྲོ་ཅིག་བྱེད་ཀྱི་རེད་ད་དཀོན་མཆོག་གསུམ། ཨེ་འདྲ་ལན་དེ་འགྲིག་སེ་སེ་པ་གི། ཁྱོད། ད་ང་ཚོ་ཨལ་ཊི་ཊུཌ་དེ་སླེབས་སོང་ལོ། དེ། ད་4000་སླེབས་འགྲོ་སླེབས་འགྲོ་འདུག་དེ། ཝའོ། དེ་ནས་ད་མི་གི། གོ་པྲོ་གོ་པྲོ་ནང་དུ་ཡག་པོ་ཅིག་མཐོང་མི་འདུག་ཁྱོད་ཚོ་ཡ། ད་མ་གི། སྨུག་པ་སྨུག་པ་འདུག་ཅི་ཡ་གང་ཞིག་ད། ཚང་མ་སྦང་ཡིན་ན་རོ་ཆར་པ་གི། སྟབས་ལེགས་པོ་ཅིག་ང་ཚོ་རི་དབུ་རྩེ་སླེབས་རོ། རི་རྩེ་ལ་སླེབས་རི་ནས་ཡང་བསྡད་མི་འདུག་ཡ་ཁ་ལེགས་རེད། རླུང་པོ་ཞེ་དྲག་མི་འདུག་ད་ལྟ་ཡ། ད་ལྟ་རླུང་པོ་རྒྱན་ད་ང་ཚོ་མྱངས་རེད་ད། དེ་ལ་དེ་དངོས་གནས་ཁོ་རང་སྔོན་མ་རྨི་ལམ་བཏང་གི་རུ་དངོས་གནས་ཞིང་ཁམས་ཅིག་ཡོད། དེ་ནས་མཇལ་གྱི་རེད་དོ་དཀོན་མཆོག་གསུམ། དེ་ག་རེ་ཟ་ཨ་ཅེ། इस तरफ क्या है? इस तरफ एक है ना, वो खेत जैसा दिखता है ना, दूर से। उधर में? हाँ, हाँ। इस तरफ तो अभी क्या होगा अभी यहाँ में? खेत तो नहीं ना। खेत तो नहीं है यहाँ तरफ में तो। हाँ, बहुत सुंदर दिखता है। नहीं, यहाँ से दिखता है जब धूप निकलते हैं ना। उस तरफ ना। हाँ, बहुत सुंदर। उस दिबांग वैली इस साइड तो नहीं है ना? दिबांग वैली इस तरफ तो नहीं है। सिंगा से उस तरफ, इस तरफ क्या आता है? तिब्बत आएगा? या तिब्बत तो नहीं है। यिंगजोंग साइड आएगा? और? सिंगा तो डाउन में होगा। इस तरफ तिब्बत आएगा नहीं? इस तरफ होगा तिब्बत। तिब्बत उस तरफ རེད་ཨ་ལེ། བོད་འདི་ཕྱོགས་རེད་ཟེར། दिबांग की तरफ नहीं है तो। དི་བང་ཝེ་ལི་ལ་ནང་ངོ་ནས་འོར་ད་དི་བང་ཝེ་ལི་ནས་ཡར་རྒྱས་ན་ཨ་ནི་མཱན་མར་ལི་ཡོད། མཱན་མར་ཡར་རྒྱས་ན་ཤང་རི་ལ་ཁམས་ཕྱོགས་ཡོད། ཨ་མ་མ་མ། དཔེ་གཅིག་པོ་ད། सीतापुरी से 2 दिन जाने से तिब्बत मिलता है। ཙི་ཏ་པུ་རི་ནས་ཉི་མ་གཉིས་འགྲོ་ན་བོད་སླེབས་ཀྱི་རེད་ཟེར། ད་ཉི་མ་གཉིས་ལ་ན་ཁྱོད་མཐོང་ས་རི་འདི་ཡ། འགྲོ་འོར་ད་གོམ་པ་རྒྱབ་ནས། དཔེ་དཀའ་ལས་ཉ་དཀའ་ལས་ཁག་པོ་རེད་ད། མི་ནས་ཁོར་དེ་ནི་མ་ད་ཡོད། གངས་ཁོ་རང་གི་ཡོད། དཀའ་ལས་ཁག་པོ་རེད། འདི་ཁ་ཤས་ངར་ལོག་ནས་འགྲོ། ཏོག་ཙམ་ལངས་པ་དེ། ཨ་ཡེ། ཨ་མ་གི། དེ་བ་རྣམས། དེ་དེ་དང་ཁོང་ཚོ་གྲང་དྲགས་མགོ་ན་ཡ་བྱོ། མགོ་འདར་སི་གས་དེ། མགོ་ངར་སེང་གས་དེ་འདར་སི། ད་ཁོང་ཚོ་ལོག་ལུས། དེ་ད་ང་ཚོ་ཨལ་ཊི་ཊུཌ་འདི་ཡོང་ལེ་ད། 3954 དེ། 4000་ལྷོད་ལྷོད་ཟིན་གྱི། འདི་ཁྲོ་ར་འདྲ་ས་རེད། མཁའ་འགྲོ་ཁྲོ་ར་འདྲ་ས། ད་ལྟ་ཅང་སུ་རེད་མ་རེད། ད། རྒྱབ་ཅི། ཧ་མ་ལ། གུ་རུ་བུ་ཟ་མ་མ་ཟ་མ་ལ། དེ། ད། དེ་མཁའ་འགྲོ་ཁྲོ་ར་འདྲ་ས་རེད་ད། སི་ཟ་ར། ཡ་སི་ད། དེ་ཁྱོད་ཚོ་སྟོན་ར་ཡ་གོ་ར་མ་སི་དེ། དཔེ་གཟི་ཆེན་པོ་འདུག་སྟེ། གུ་རུ་རིན་པོ་ཆེ་གི་གཏེར་སྒམ་འདུག་ཡོད། གཟི་འདུག་སྟེ། དེ་འདྲ་ཟུར་གསུམ་དེ་མིག་གིས་བཟོད་ཤེས་ཀྱི་རེད། ད། སྐྱབས་ཆེ། གུ་རུ་གི་དེ་ཊའི་གར་དུ་འགྲོ་དོ། ཕུར་པ་འགྲོ་མི་འདུག་དེ། མོ་བན་ཚ་གུ་རུ་པད་མ་སི་ད། ཨ་མ་མ། སྐྱབས་ཆེ། ལམ་ལ་བར་ཆད་མ་འཕྲད་ཤོག་མོ་བན་ཚ་གུ་རུ་པད་མ་སི་ད། དེ་མི་ཊར་འདི་སླེབས་ས་སྟེ། ཨོ་4000་སླེབས་ས་སོ། Oh my goodness. ཨོ། ཁ་རེ། ཁ་རེ་ཙི་ཙི་རེད། སྙིང་རྗེ་ཨ་བྲ་ཡིན་གྱི་རེད་ད། ཨ་བྲ་མ་ཨོ་ཡི་ཚང་མ་ཨ་བྲ་མ་ད། རེད་ཨ་ནི་རྫུན་མ་འགྲོ། རི་གང་ལས་ཚང་མ་ཨ་བྲ་རུ་ནི། ཨ་ཡིན་ཆ་ནི་ཤིན་འགྲོ་ལིན། སྙིང་རྗེ་དེ་ད་ཁྱག་ད་ཡོད་མ་རེད། གོ་གོ། ཅི་ཟ་ཏོ་ཧང་ན་ཏུ་ག་ཅི་ད། ར། ཨ་བྲ་རེད་དེ། ར། དེ་དེ་དེ་སྙིང་རྗེ། ཨ་བྲ་ཕྲུ་གུ་ཤེས་ཤི་དེ། དེ། སྙིང་རྗེ་དྲན། ད་ང་ཚོ་མི་ཊར་4000་སླེབས་ས་ད། ཡོད་མཐོན་པོ། ཨ་བྲ་ཡིན་ད་ཀོ། ཨ་བྲ་རེད་དེ། དུག་ས་ཡིན་གྱི་རེད་ག་རེ་ཧ་གོ། མ་རེད་ཆ་ནི་ཤི་ཡི་རེད་གྲང་། ཁྱད་འགྲོ་དུ་ཡོད་ན། དེ་མི་ཊར་4000་སླེབས་ཏེ། Oh my God, I'm excited. དེ། Oh my God. སྙིང་རྗེ། ནམ་ཅུ་འོང་མ་མྱོང་མི་དེ་ཚོ་ལི་ལམ་ཀ་ལམ་ཀ་ནོར་ཡོད་ཁོང་ཚོ་མིག་ཨེ་འདི་ལ་མིག་མི་ད། ཁོ་ཚོ་ལམ་ཀ་བརླག་འདུག་ར་སྙིང་རྗེ། ད་ང་ཚོ་འདིར་སླེབས། རེད་རེད་རེད། ཝའོ་ད་དེ་སྲིད་ད། ཝུ་དེ་འདྲ་མཐོ་བོ་སླེབས་ད། མི་ཊར་4000་སླེབས་ད་བསམ་ན་ན། མི་ཊར་4000་ལ་ན་ཁྱེད་རང་ཚོ་འགོ་ཚུགས་རོགས། ད་དཔེ་མཐོན་པོ་སླེབས་ཚར་ད་ང་ཚོ་ཡོད། ཝའོ་ཆར་པ་ཆེ་སོང་། གུ་རུ་རིན་པོ་ཆེ་མཁྱེན་ནོ། ང་འདི་ནས་སླེབས་ནས་ང་སླེབས་པ་ན་གུ་རུ་རིན་པོ་ཆེ་གི་དེ་ཡ། ཨོཾ་མེ་ཡ་ཨོཾ་བཛྲ་གུ་རུ་པདྨ་ སི་དི་ཧུམ། ངའི་ཀླད་པ་ན་ས་སྟེང་དུ་འགྲོ་བསྡད་ཤི་དེ་རྒྱབ་སི། Guru Rinpoche is calling me. ཨ་ནི་དེ་ང་ཚོ་སླེབས་ཡོད། ལ། དེ་ནས་ད་ག་ཚོད་སྙིང་རྗེ་མོ་ཅིག་སྟེ། ཐམ་འགྲོ་ཅིག་འདུག་ར། ད་ཚང་མ་གནས་གསར་དང་རྒྱབ་ཅིག་ད་སོ་སོ་དད་པ་ཡོད་ས་ན་ད་འདི་ས་ཆ་ད། ཨ་མ་གཅིག་བྱེད་ཀྱི་རེད་བྱེད་ཀྱི་རེད། དཔེ་བྱིན་རླབས་ཆེན་པོ་བྱེད་ཀྱི་རེད་ད། ལམ་ཁ་འདི་འདྲ་རེད་ད། དཀའ་བ་སྤྱད་དགོས་རེད་ད། འདི་འདྲ་ལེ་ལོ་ཡོད་མ་རེད་ད། མཐོང་དོ། མདོ་དེ་ཡིན་ཟེར། ག་ལེ་རྒྱན་བབས་ཀྱི་དོ། ག་ལེ་ག་ལེ། ང་ཚོ། ནི་འགྲོ་བར་དེ་ཐོན་ནོ། ཐར་མོ་འགྲོ་ལ། སོར་ད། དེ། ད་དེ། ད་དེ་པར་རྒྱག་ད་ར། དེ་ལ་པར་རྒྱག་ཅེས་ཞེ་ན་ཚོ་ད། ད་དེ་ཡོད་རྒྱ་ལེར་ཉིན་ཅེ། འདི་དཔེ་ང་དེ། དཔེ་འདོད་པ་ཁེངས་འདུག་ད་དཀོན་མཆོག་གསུམ། བླ་མ་བསོད་ནམས་བཀྲ་ཤིས་བཀའ་དྲིན་རེད་ད། རོ། སྒྲོལ་མ་ཚོགས་པ། སྒྲོལ་མ་ཚོགས་པ་དེ་མེད་ས་ན་ནི། པ་ལ་མ་ད་ཡོང་གི་འོར་མེད་ལ་འོར་ད་དཀའ་ལས་ཡོད་འདུག་ལ་ནི་ཡོ། འགྲོ་ཐུབ་ས་མ་རེད་ལ་ནི། སྒྲོལ་མ་ཚོགས་པ་སྙིང་རྗེ། ལོ་70་ཐམ་པ་ཡོད་ད། རྨོ་མོ་རོ། ལོ་70་ཐམ་པ་ཨ་ནི་ལ་ང་ཚོ་གནམ་རུ་གཅིག་པ། ངའི་ཕ་ཡུལ་གཅིག་པ་རོ། ཨ་ནི། ལོ་70་ཐམ་པ་ཡོད་ད་སྙིང་རྗེ། ཨ་ནི་ལ། སྐྱབས་ཆེ། Oh my God. དེ། བྲག་ནི་གཟི་བརྗིད་ག་འདྲ་འདུག་ཅིག་ཉམས། དེ་ལྡན་པ་རོ། སྐྱབས་ཆེ་ཚང་མ་ད། ལ། ཨོ། རོ། སེང་ང་ཚོ་གནའ་ཉིན་ང་ད་ནོ་དེ་མཚོ་ལྔ་སྐོར་བ་མ་རེད་ནི། མཚོ་ལྔ་སྐོར་རེད་མེ། རོ། དེ་ལ་པར་རྒྱག་པ། ངས་པར་བཞག་རོ། པཱ་ལགས་དང་ཨ་མ་གཉིས་འདི་ཐང་ཆད་ནས་ངས་པར་རྒྱག་དེ་པར་བཞག་རོ། དེ་ཨ་མ་གི་ཚང་ཕོ་གིར། དེ་ལ་དེ་པཱ་ལགས་ཨ་མ་པར་རྒྱག་པའི་ས་ཆ་དེ་ཡ། ཡ་ད་ང་ཚོ་འགྲོ་གི་ཡོད། ད་རི་རྩེ་འགྲོ་དགོས་འདུག་ད་ནོ། སྡིག་པ་ལྟ་ས་དེ་འདྲ་བོ་ཡོད་ད་དེ། སྐྱབས་ཆེ། སྐྱབས་ཆེ། སྤྲོ་ད་ཞིག་འདུག अच्छा, कितना आदमी खो गया भैया? दो। दो आदमी। अभी तो खोएगा ना, पूरा ऐसा ही है ना? हाँ। फोगी फोगी है तो ना, दिख नहीं रहा। वो ऐसे रास्ता उधर से, सब ऐसा आता है तो। हाँ। फिर ऐसे कोहरा में वो लोग चला गया ना। ओ, बेचारा। यहाँ से ऐसे नहीं आके। अच्छा, कोहरा फिर से गया। कोहरा तो अच्छा। कोहरा। या, या। हाँ। Thank you, लो। हाँ, अच्छा से जाओ आप लोग, लो। अच्छा से जाइए। लो, लो, ओ, thank you. ང་ཊེག་ནིག་གསར་པ་རེད་དེ་ཞྭ་མོ་གི་འོག་ནས་རྒྱག་རེད་ཟེར། ཞྭ་མོའི་འོག་ནས་འདི་བྱས་རེད། ཞྭ་མོ་འདི་ཆ་ཚང་ཆུ་སྦང་གི་འདུག་འདི། ར། ག་ཚོད་ལ་སོ་ཇི་མི་ཆུ་རེད། थोड़ा उसके क्लास में डाउन ना मेरा सीधा हो तो। अच्छा, और 3.5 घंटा। 8 घंटा। 8? Oh my God! ये तो गलत है, आप गलत इन्फॉर्मेशन दे रहे हैं। इतना दूर तो नहीं है। यहाँ आराम से जाओ, लो भैया। པུས་མོ། པུས་མོ་གིས་མི་ཚང་མ་ལ་སྐད་ཆ་དྲིས་ར་གི་འདྲ་མི་འདྲ་ལབ་འདུག་ཁ་ཤས་ལྔ་ལབ་འདུག་ཁ་ཤས་གསུམ་ལབ་འདུག་ཁ་ཤས་བདུན་ལབ་འདུག་ཁ་ཤས་བརྒྱད་ལབ། ཡོད་སུ་མ་ཚང་དེ་རོ། གར་ལ་ལ། འོ་དེ་མི་ལབ་ཆ་ལུང་ཆ་ལ་ཡིད་ཆེས་ཡོད་མ་རོ། ང་ཚོ་སྐད་ཆ་དྲིས་འགོ་ཚུགས་དུས། ལབ་དང་ད་རང་ད། རེད། बहुत गंदा लगा। अभी तो ये तो हाथ पर कर ले। ऊपर चढ़ा है लस, नीचे ये लस, यहाँ के। Oh my God. ཅོག་རེ་ཤི། དཀོན་མཆོག་དེ་མཐོང་དང་ཁྱེད་ཚོ། 10घंटा। तो अभी वो आगे वाले से 10घंटा लेट था। आने वाला नहीं है लेट था। आगे चलो। མི་ག་གཅིག་ལ་གཅིག་འཇོག་ཚར་འདུག་སྙིང་རྗེ་ཤ་ཟེར་རོ། ཚང་མ་ཧ་གོ་མ་རོ་ཁ་ཡོད་མ་རོ། ཁོ་རང་ཚོ་ཨན་དཱ་ཛ་ཡ། སྙིང་རྗེ། ཨན་དཱ་ཛ་ཁ་ཤས་ད་བརྟན་པོ་དཔེ་ལ་ཡོད་གི་ཟེར་ད། ཆུ་ཚོད་8ལ་ན། གོ་བ་གོ་བ། ད་མི་གསར་པ་འགྲོ་མཁན་འགྲོ་ཡིན་ན་ད་གི། གྲམ་པ་འཐོར་ར་ད་གི་བབ་སྤྲད་སོང་། ཨ་མ་འདི་ཁྲག་ནི་ཚིག་ལ། ཁྱེད་ཚོ། ཨ་ཆུ་ཆུ། ད། Oh my God. ད་འདི་ནས་འགྲོ་བར་ད། ཤི་མ་མ་ཤི་འགྲོ་བར་ད་འདོད་ཡོད། ཨ་ཡ། དེ་ཅི་གཏོང་ར། ཡ། བར་བར་བླུག་སྟོན། བླུག་སྟོན་ཕྱིར་ཅོག་ཙོག་དང་། ཁྱོད་ཚོའི་ཆེད་དུ་བྱེད་ཀྱི་ཡོད་ཚང་མ། ནམ་ཞིག་ལ་ཏིན་སི་ལའིབ་སླེབས་དོ་དེ་ལ། ལ་ཏིན་སི་ལའིབ་སླེབས་དུས་ག་འདྲ་དུ་གནམ་གཤིས་ཚ་བོ། ཉི་མ་ཤར་དོ། ཉི་མ་ཤར་དོ། ཨ་ལས། འདི། ཕྱི་ཟླ་9པ་ནང་སླེབས་ན། གནམ་གཤིས་འདི་འདྲ་ཡོད་རེད། སྔོན་མ་ང་ཚོ་ཕྱི་ཟླ་8པ་ནང་སླེབས་དུས་ཐེངས་མ་དང་པོ་སླེབས་དུས་འདི་འདྲ་ཆགས་སོང་། ཨ་ལས། ཨ་ལས། ཨ་ལས་ལས་ས་བཙོག་པ་སུ་ཤི་ད། རི་དྭགས་རྒྱབ་ཕྱིར་རོ། འོ་འདི་ཡིན་འགྲོ། རེད། རེད་འོ། རེད། ཡ་འདི་ནི། ད་ད་ག་འདྲ་དང་། བ་མ་རི་སིན་ག་འདྲ་ཅིག་ཆ་ཆེ། ཆ་ཆེ་ཙི་བར་མི་འདུག་ད། འོ་ནི། དཀོན་མཆོག་ཉི་མ་ད་ཤར་གི་རེད་དཀོན་མཆོག་མ་མི་འཛམ་བ་རེད་ང་ཚོ་ད། འདི་ལམ་འདི་འདྲ་ཡོད་ད། ཁྱོད་ཚོ་སྟོན་ན་ཡོད། ནི་ཨལ་ཊི་ཊུཌ་4800་ཙམ་མི་ཊར་ཡོད། 4500། དེ་བ་ལི་ཡོད་ཟེར་ད། Oh my God. ད་དེ་བ་ཆ་ཚང་ནས་ཟེར་ད། ཨ་མ་དྲི་མ་དེ་འདྲ་ཞིམ་པོ་ཤུག་པ། ཤུག་པ་དྲི་མ། ད། དྲི་མ་ཞིམ་པོ་རེད། ང་ལ་ཨའི་ཌི་ཡ་རག་སོང་དེ་བི་ཌིའོ་རྒྱག་ན། དེ་བ་དེ། འདི་ཟེར་ནས་ཡ། སྙིང་རྗེ་མི་བརླག་དང་མི་དབང་པོ། ད་རེས་དེ་ལམ་འོན་ཏེ་ལས་ཚོ་མཉམ་པོ་མཉམ་པོ་མ་འགྲོ། ཁོ་རང་ཁོ་ཚོ་ལམ་བརླག་རང་ལམ་ཐུག་ནས་ཁོ་རང་གཅིག་གི་ཡང་ན་ཡང་རག་ད་དེ་སྙིང་རྗེ་ཁོ་རང་ཚོ། ཁོ་རང་ག་ཚོད་བརྒྱབ་ན་ཡག་ར། ལམ་བརླག་བཅུག་ར། ཨ་མ་ཡུལ་ལྗོངས་དཔེ་སྐྱིད་པོ་རེད་དེ་བ་ཡ་ཉི་མ་འདི་ཤར་ཚར་འགྲོ་ར། ཁྱེད་རང་ཚོ། ཡང་འདི་ལ་ལྟ་ནི། ཨ་ཉམ། རེད། རེད་ད་ལོ། བྱུང་མ་སོང་ར། ཨ་ཟུ་ནེ་ཅར་རོ། འདི། སུ་གང་ཅིག་བཀག་ཐུབ་མ་རེད་ད། པེ་ཤ་སྤྲད་ནས་ཉོ་ཐུབ་ཡོད་མ་རེད་ད། འདི་རེད་ད་དངོས་གནས། ས་ཆ་ཡི་ལེ་ཡོད། འདི། མི་ལས་དེ་ཡག་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། ཉི་མ་ཅིག་ཤི་འགྲོ་ཡ་རེད་ད། ཁ་ཤས་དཔེ་གོ་ཏོ་ཡོད། མི་ཡར་དགོས་ཀྱི་ཡོད་མར་དགོས་ཀྱི་ཡོད་པེ་ཤ་ས། ཨ་ནི། པེ་ཤ་ཏིས་ར་ར། ཁེངས་པ་ཆེ་ཏོ་ཅི། ཨ་ནི་སྐྱོ་ལ་བརྙས་བཅོས་བཤད། འདི་ཚོ་དངོས་གནས། ཆོས་མ་ཤེས་ལྟ་རོ། འདི། ད་དེ་བ་ཚང་མ་གཏེར་སྒམ་འགྲོ་རྐྱང་རྐྱང་རེད་ད། གུ་རུ་གི། ལ་ཅིག་མེད། འདོ་ཨང་། བད་ཁོ་ར། མ་འདྲ་ད་རྒྱབ་སེ། འདི། འདི་བ་ལ་གུ་རུ་རིན་པོ་ཆེ་གི་སྦས་བཞག་པའི་གཏེར་དཔེ་མང་པོ་ཡོད་རེད་ད། འདི། ཨོ། རྒྱབ་སེ། ས་ཆ་ཁོ་རང་ང་གཅིག་ཆགས་འདུག་དེ་བ་ལ་དེ་དེ་ངས་འགྲོ། འདི་ས་ཆ་རེད་དེ་དེ་ད། ང་ཚོ་དཔེ་མཐོན་པོ་སླེབས། ཚང་མ་ཤུག་པ་རེད། སྙིང་རྗེ་ལ། རེད། ཨ་ལས་ཤུག་པ་སྐྱེས་དུ་འོང་རྡོ་གང་རོ། སྦྱར་དུ། རེད་རེད་རེད། ཤུག་པ་ད། རེད། ཨ་ལས་འདི་རེད་འདི་ཁྱི་རོ་འདི། འདི་དྲི་མ་ཞིམ་པོ་ཡོད་ས་རེད་ད། ང་དྲི་མ་ཞིམ་པོ་འདུག་སྣ་ཁུག་འདི། ཨ་ཀྱེ་ཤི་མ་ལ། ལྟོས་དང་། འདི། འོ་འདི་ལས། དྲི་མ་ཞིམ་པོ་ལ། Oh my god. ཡོད་ཞིམ་པོ་འདུག་ད་དྲི་མ། ལྟོས་དང་། ཨ་མ་སྐྱོ་ལ་འདི། Oh my goodness འདི། སྐྱབས་སུ་མཆི། ས་ཆ་འདི། ཏག་ཏག་ཀེམ་ར་བའི་གཙང་མ་ཐིག་གུ་རུ་རིན་པོ་ཆེ་ཞལ་གཟིགས། གུ་རུ་རིན་པོ་ཆེ་ཞལ་གཟིགས། གུ་རུ་རིན་པོ་ཆེ་ཞལ་གཟིགས། ཨ་མ་མི་ཟ་གུ་རུ་རིན་པོ་ཆེ་འདི། འདི། ཨ་ཡེ། ད་གང་ལྟར་མ་ལྟར་ད་དེ་གོམ་པ་ཅན་འགྲོ་དེ་ར་ང་ག་རེ་དྲན་སོང་ལབ་ན་རོ། སྙིང་རྗེ་ང་རང་ཕ་མ་དེ་དེ་ལ་སླེབས་ཐུབ་རོ། ཇི་ལྟ་བུ་རེ་ལ་སླེབས་ཐུབ་ཡོད་དེ། ང་རང་ངོ་མ་ནས་དམིགས་ཡུལ་ཡིན་པ། ཐེངས་མ་གཅིག་ད། མ་ཤེས་གོང་ནས་རོ། ཐེངས་མ་གཅིག་ད་ང་རང་ཚོ་ངོ་ནས་ཁྲིད་དགོས་དྲན་ད། ཡིན་པ་ཡིན་ནས། སྟབས་ལེགས་པ་ཅིག་ལ། རོ་ཁོ་རང་ཚོ་ཁྲོམ་མ་ཚོགས་པ། ཨ་ནི་དེ་དང་ཆབས་ཅིག་བླ་མ་བསོད་ནམས་བཀྲ་ཤིས་རོ་སྙིང་རྗེ། ཁོ་ཚོའི་བཀའ་དྲིན་ལ་རོ། ཚང་མ་སླེབས་ཐུབ་ཡོད་རེད། ཨ་ནི་འདི་ཞུ་བ་ཚོའི་ཞབས་ཏུ་ཤོར་ལ་རོ། ང་རང་འགྲོ་ན་དངོས་གནས་ཕ་མ་ཉམ་ཆུང་རོ། བསོད་བདེ་ཆེན་པོ་ཡིན་དྲན་གྱི་འདུག་ད། དཀོན་མཆོག་གསུམ་མི་གཞན་པ་གི་ཕ་མ་ལྟ་རོ། ང་རང་ཕ་མ་ལ་གཅིག་ལྟ་རོ། དངོས་གནས་ཁོ་ལ་བསོད་བདེ་ཆེན་པོ་རེད་ཤག་ང་རང་ཡོད། ཧམ་པ་ཆེན་པོ་འདི་འདྲ་ཞིག་ཡོད་ཁོ་རང་མ་རོ། ངོ་འདི་གི་པཱ་ལགས་མ་ཉེས་ཟེར་རོ། མི་ཉམ་ཆུང་ལ་རོགས་པ་བྱེད་མཁན་རོ། ཚུར་བརྙས་བཅོས་བྱས་ན་ཕར་ཏག་ཏག་བསུ་མཁན་རོ། འོ་འདི་ཡོད་རེད་ད་ང་རང་ཚོ། འདི་ན་རིག་རྒྱུ་ན། འོ་འདི་བྱེད་རོ། ཡིན་ན་ཡང་། བཟང་སྤྱོད་ངང་རོ། འོ་འདི། ང་རང་དཔེ་བསོད་བདེ་ཆེན་པོ་ཚོར་གི་འདུག་ཡ། ད་ལམ་པ་ཉི་མ་འགྲོ་གི་འགྲོ་གི་འདི་འདྲ་ཚོར་གི་འདུག་རོ། གཞན་པ་ཚོར་གི་མི་འདུག་འོ་འདི་ད་ངེད་ཀྱི་ང་རང་གི་ཚོར་སྣང་ཆུང་ཆུང་ཞིག་ཚོ་བཤད་ཡིན་རོ། ཨ་ནི་ཁྱེད་རང་ཚོ་ཡང་། ང་རང་ཕ་མ་བཟང་པོ་འདི་འདྲ་ཡོད་ན་བསོད་བདེ་ཆེན་པོ་རེད་ལབ་ཡིན་ད། རོ། ང་ལ་ལ་ཡ་ལེགས་འདུག་ཡ། ཕ་བཟང་གི་བུ་བཟང་། ཕ་མ་བཟང་པོ་གི་བུ་ལབ་ན་དངོས་གནས། ད་རེས་དངོས་གནས་མངོན་སུམ་གྱི་ཚོར་སྣང་ཤུགས་ཆེན་པོ་སླེབས་སོང་ད། ང་ག་འདྲ་ཡོད་པ་དེ་ཡོད། དངོས་གནས་ཚང་མ་ཁོ་རང་ཚོ་བཀའ་དྲིན་རེད། མ་རེད། དེ་མིན། རོ། མི་ལ་བརྙས་བཅོས་བྱེད་མཁན་སྤུ་གུ་ཁ་ཤས་འདུག་ཕ་མ། ངས་མཐོང་བ་དང་མི་མང་པོ་ཅིག་ཕ་མ་ཡོད་ར། ད་སྙིང་རྗེ་ཚང་མ་ལ་འདི་འདྲ་མ་ལ། ནས་ད་ང་ཚོ་ད་ལྟ་སྲོག་དང་ཚང་མ་ཡོད་དུས་ཡོད། སོ་སོ་འགྱུར་བ་བཏང་། ཡག་པོ་ཆགས་ཐུབ་ཡས་ཀྱི་འབད་བརྩོན་བྱེད་ཐུབ་ན་ཡག་པོ་རེད་དྲན་གྱི་འདུག་ར། ཨ་ནི། ད་དེ། དེ་ནས། རེད། རེད། ཨོ། དེ་ནས་ན། ཨ་ལེ། སླེབས་འདུག་ར། ཧོ་ཧོ་ཧོ། ད་འདི་དེ་ནས་མི་སླེབས་འདུག་སྙིང་རྗེ། ཁོ་ཚོ་སྐོར་བྱེད་སླེབས་པ་རེད་ད། ཕ་ནས་སྐོར་བྱེད། ད་ངེད་ཀྱིས་ཡང་ཨིན་ཊར་བིའུ་ཆུང་ཆུང་ཞིག་ཡིན་ན། ཨོ་བཀྲ་ཤིས་བདེ་ལེགས། ཡ་ག་ལེ་ཕེབས་ཨ། ཡ་བཀྲ་ཤིས་བདེ་ལེགས་ཨ་ཅེ། སྐོར་ར་ཡག་པོ་ཐོབ་ཟེར། སྐོར་ར་ཡག་པོ་བྱུང་། ཨ་ཅེ། ཡ་ཡ། ཨོ་ཁེ། ཨ་མི་མེ་धूप गिराता हूँ। ཡ་ཡ། དེ། ཨ་མ་ གི་འདི་ནས་ད་ཐེབས་རང་ལུང་པ་འདྲ་ལ་སྙིང་རྗེ་ལ། ཁོང་ཚོ་ལ་སྐད་ཆ་དྲིས་ར་ཆུ་ཚོད་པུས་མོ། कितना दूर རེད་ལ། कल पहुँचेगा ལ་ཞུ་ཁོ་ཚོ། ཡ་ཡ་ད་དེ་ནས་རྒྱག་གི་ཆུ་ད་དེ་བི་ཌིའོ་རིང་པོ་འགྲོ་ཆ་སོ། ད་དེ་ནས་འགྲོ་གི་འདུག་ད་འདུག་ཡ་ར། དེ་ནས་འགྲོ་གི་འདུག་དེ་མ་ལམ་ཕྱི་ན་སོ། མ་ལམ་མ་སི་ནི། ཨོ་ཨོ། དེ་ད་ནི་ཡ་ཟ་བ་ད། གཡང་དུ་ད། ད། གཡང་། ཤི་ན་ཟུག་ད། ད་དེ་ཝ་ཊར་ཕོལ་ཆེ་ད་ཝལ་འགྲོ་ར། ཡ། འགྲོ། ང་ཚོ་ལི་དེ་དེ་ལི་དེ། 4050་ལས་འདུག་ད། ཝ་གེ་འགྲོ་འདུག་ད་འདུག་དེ། ཚང་སྨུག་པོར་ད། 5000་མ་4500། འདི་དབུ་ཡིན་དེ་ཟ། ཨའོ། དབུར་ལས་ར། ད་འདིར་ད་གནས་ཀྱི་དབུ། སེམས་ཅན་སོ་སྐྱེ་ཕ་ནས། དེ། དབུ་ཇིག་ད་སྐྱབས་ཆེ། དེ་གང་རེད་ད། སྨུག་པ་གི་བསྟིམ་དོ། ད་དེ་ཙི་ཏ་པུ་རི་གི་དབུ། རོ། དེ། སྐྱབས་ཆེ། ཁྱེད་ཚོ་མཇལ་དུ་ཡག་པོ་ཆགས། དེ་ཡག་པོ་ཆགས་ཏེ་ཏག་ཏག་ཆགས་པོ་ཆགས་ཟེར་རོ། སྐྱབས་ཆེ། རེད། འདིར་ད། རེད། སྐྱབས་ཆེ་དེ། ཨོ་ད་དེ། ད་དེ། ཝའོ་གོ་པྲོ་ལི་འགྲོ་མི་འདུག་སྟབས་ལེགས་པོ་ཅིག་ལ་ར། ཨ་ཀེ་དཀོན་མཆོག་མཁྱེན། ད་འགྲོ་དགོས་དང་ང་ཚོ་དེ་ནས། ད་དེ་ང་བེ་ཊི་རི་དེ་ཀུར་བཱན་བྱས་ནས་གོ་པྲོ་ཞིག་གོང་དཔེ་ཆེན་པོ་རེད། ཨོ་མ་ཟ་ས་དང་། མ་ཟ་ས་དང་། ཉ། བཱའི་བཱའི། ལོ་ཁྱོད་རང་ཐུགས་རྗེ་ཆེ་ལན། ཚང་ནས། Oh my god. ཝའོ་ཀེ། ཆར་པ་ཡོད་འདི་ཤུགས་ཆེན་པོ་རྒྱག་སོང་། ཤུགས་ཤུགས་རྒྱག་རང་མ་སོང་དགོངས་པ་མ་ཚོམ་ལོ། གའི་སི་དགོངས་པ་མ་ཚོམ་ཨ། འདི་ཀེམ་ར་ཆ་ཚ་དེ་ཅིག་འདུག་ཨ་ནི་ཆུ་ཕོག་ཅིག་རོ། རུ་ཡ་མི་དགོས་ཅིག་འདུག་ཡ་ཡ། དེ་ནས་དེ་འདྲ་སྙིང་རྗེ་མོ་ཅིག་འདུག་རོ་མཚོ་རུ་ད། ཉི་མ་ཤར་མི་འདུག་ང་ཚོ་འགྲོ་དགོས་འདུག་ར། ཡང་ཆར་པ་རྒྱག་ཡོད་ཆུ་དང་ཨ་མ་ཚང་མ་སྦངས་སོང་ཚོ་དེ། རློན་པ་རློན་རྐྱང་ཆགས་སོང་། འཁྱག་ཉལ་འགྲོ་ཆེ་སོང་། འདོ་ཡོད་སྙིང་རྗེ་མོ་ལྟ་ད། ཨོ། དོ་ད་ད། དེབ་འདི་འགྲོ་དེབ། འདི་ད་ད། དེབ་འདི་འགྲོ། Oh my god. ད་ང་ཚོ་གུ་རུ་གི་འདི་སླེབས་འགྲོ་ཡོད་ད། དོ། ད་ད་ང་ག་ལེ་ག་ལེ། འདི་དེབ་འདི་འགྲོ་དུ་སྐྱབས་ཤེས་དེ་ཤེས། ཆུ་དེ་དང་སྙིང་རྗེ་དེ། ད་ནི་དེ་གི་དེ་ས་ལས་དེ། ད་དེ། འདི་དེ། ཙི་ཏ་པུ་རི་འདིར་དེ་ཆུ་ཆུ་དེ་སྐྱབས་སུ་ལྟུང་མེད། ལག་པ་ཚང་མ། སྐྱབས་ཆེ། སྐྱབས་ཆེ། ཨ་མ་ཆུ་ཤི་མ་ལ། ཆུ་མངར་མོ་མངར་མོ། འདིར་དེ་ཨ་ཅག་ལ་དེ། ཨ་ཅག་ལ་དེ་ཤི་ར། འདིར་རོ། སྔོན་མ་ཨ་མ་ང་གཉིས་དེ། ཐག་རིང་པོ་ནས་ད་ལན་མཇལ་མ་སོང་ཡ། ཨོ་འདི་ཚང་མ་མཚོ་གི་སྐོར་དེ་གི་ཡ། མི་འདུག་དེ་ལྟ་ཡ་མི་འདུག་དེ་འདྲ། སྒོར་མོ་ཁྱོད་ཚོ། Oh my god. ད་ང་ཚོ་ཀི་ལོ་མི་ཊར་ག་ཚོད་ཡོད་མང་པོ་འགྲོ་འདུག་ད། ཀི་ལོ་མི་ཊར་6་འགྲོ་ཡིན་ན། ཨ་ཀེ། དེ་ཆུ་དེ་ད། མང་པོ་ཟ་བར་བ། ཆར་པ་རྒྱག་ར་ཡ་ག་རེ་ཡག་པོ་འདུག་ན་རླུང་བུ་གླིང་མི་འདུག་ཨ། དེ་ནས་ད་ཁ་སང་ང་ཚོ་བྱེད་ཀྱི་དེ། Oh my God. ཨ་མ་ང་གཉིས་དེ་མཚོ་བྱས། ཧུ། རེད་ཤག་རེད་ཤག་ཧོ་དེ། མཚོ་ཆེན་པོ་ཅིག་མཇལ་སྐོར་དུ་འདི་ནས་ཡང་སྐྱབས་ཤིག་དེར་འགྲོ། Oh my God. མི་ཚོ་རུ་ས་དང་གེ་དུ་མར་དུ་ར་ང་ཚོ་འཁྲུག་བྱ། མང་མི་ཚོ་རུ་ཞིག་ད་ག་འདྲ་ཞིག་རླབས་ཆེན་པོ་བྱུང་ཞིག་འདི་ནས་མཇལ་དུ་ར། ཇི་འདྲ་ཞིག་ཡོད་ད་སྐྱབས་ཤིག་མི་ཚོ་རུ་ཞིག་ཨ་མ་ང་ཡི་འདི་ནས་ཇི་ད་འདྲ་ཞིག་ཡོད་ད་སྐྱབས་ཤིག་མཚོ་ཆེན་པོ་ཞིག་ད། Oh my God. དེ་སྐྱབས་ཤིག Oh my God. མི་ཚོ་རུ་ཞིག་ད་ཨ་ཅག་ཚེ་གཅིག་དེ། འདིར་ད། སྐྱབས་ཤིག་ད་རང་ད། སྐྱབས་ཤིག་དཔེ་རྩ་ཆེན་པོ་རེད། དཀོན་མཆོག་དང་དཀོན་མཆོག་སྨོན་ལམ་ཡག་པོ་བརྒྱབ། སོ་སོ་སྨོན་ལམ་འགྲུབ་རྒྱུ་རེད་ད། སྐྱབས་ཤིག་འདི་མ་ཤེས་ས་ཆ་དེ་ཁོ་རང་འདི་རེད། དཔེ་མཁའ་འགྲོ་བྲོ་ར་འཁྲབ་ས་ཡིན་ས་རོ། དེ་ལ་མ་རེད། དཔེ་རྩ་ཆེན་པོ་རེད་ད་འདི་དཀོན་མཆོག་གསུམ་ས་ཆ་དེ། ཆེད་དུ་སྐད་དེ། འདི་བྱ་ཁྱུང་གི་བཟོ་ལྟ་འདྲ། ད་ད། ད་བྱ་ཁྱུང་བཟོ་ལྟ་འདི། སྙིང་རྗེ་ལ་དེ། བྱ་ཁྱུང་ག་རུ་ར། ད་སྐྱབས་ཆེ། དེ་ལ་ཧ་རི་བྱས། དོ། དོ། དེ། ད་དེ་འདི་རེད་ས། བྱ་ཁྱུང་གི་བཟོ་ལྟ་རེད་དེ། བྱ་ཁྱུང་རོ། བྱ་ཁྱུང་ཡོ། ད་དེ་དེ། དེ་ནས་བཟོ་ལྟ་ཡག་པོ་བྱེད་ཀྱི་འདུག་དེ། སྐྱབས་ཤིག་དེ་དཔེ་རྩ་ཆེན་པོ་ད་དེ་མི་ཤེས་དགོས་ཡ་མི་འདུག་རོ། དགེ་ལགས་ཧ་རི་བྱས་དེ་ནས། ཐག་རིང་མོ་ནས་བྱས་ཟེར། གལ་སྲིད་ཁྱོད་མ་ལངས་ཡོད་ན་ང་ཚོ་རྡོ་ནག་ཁུང་སྤྲད་མ་རེད། ཨོ་དེ་ཏག་ཏག་ལབ་འདུག་རོ། དེ་ནི་མ་ཡ་གང་ནས་ལྟ་དུས་སྐབས་སུ་ཁ་ཁ་མཐོང་ཡོད་ས་དོ་ས་ཆ་དེ་ཁ་ཁ། འདི་འདི་འདི། འདི་དགོན་པ་ཆེན་པོ་ཅིག་བྱེད་ཀྱི་རེད་འདི། འདི་ལ་དགོན་པ་ཆེན་པོ་ཞིག་བྱེད་ཟེར་རོ། ཨ་ནི་འདི་རྡོ་འདི་ཡོད་ཡོད་ཆེན་པོ་བྱེད་སྐོར་ལ་ཡིན། ང་ཡོད་དངོས་གནས་ནས་རྡོ་རིང་པོ་རིང་པོ་གསུམ་མཐོང་སོང་། གཅིག་གཉིས་ཧ། ཨ་ལས། འདི་གསུམ། ཚང་མ་མ་འདྲ་མ་འདྲ་བྱེད་ཀྱི་རེད་རོ། དངོས་གནས་ཁོ་རང་རེད་ད། རེད་ད་སྙིང་རྗེ། ཡུན་རིང་པོ་མཐོང་སོང་ད། སྙིང་རྗེ། ང་ནི་ཕ་ནས་ཚུར་ལྟ་ཡི་འདུག་ག་ར། ད་ར་དེ་རེད་གོ་ལ་ག་ར་འོ་དེར་ད་དེ་སུ་འདྲ་བྱེད་པར་ད། སྙིང་རྗེ། དངོས་གནས་ཁོ་རང་ང་ཚོ་ངའི་སློབ་དཔོན་ང་གཉིས་སྐད་ཆ་དྲིས་ཡོད་མ་ར། ས་ཆ་མང་པོ་ལྟ་ཡི་འདུག་ལ་ད་ཀྱི། དཔེ་བྱིན་རླབས་ཆེན་པོ་རེད་ད་དེ་རོ། འདི་ས་ཆ་དེ་དངོས་གནས་རེད་ད། དེ་མཁའ་འགྲོ་བྲོ་ར་འཁྲབ་ས་དེ་འདྲ་ཡིན་ས་རེད་དེ་ལ། ར་ཇི་མ་ཇི་ར། བྲོ་ར་འཁྲབ་ས་དེ་འདྲ་ཡ། དེ། kilometer 7.58ལས་ད་རིང་ཐག་རིང་ཤོས། ད་དེ་ང་ཚོ་ཚང་མ་དེ་སླེབས་ད་ཚང་མ་དེ། སྐུ་འདི་རོ། ཨ་མ་གི་ཆར་པ་རྒྱག་རོ་ཚང་མ་རློན་རྒྱག་སུས་དང་ངོ་ནས་འོ་གྲང་མོ་ཞུ་དུ་ནམ་ཞིག་ཡོད། ད་ད་དཀའ་ལས་ཡོད་ད། ད་ནང་ང་དེ་འདྲ་ཡོད་ད། ད། འོ་འདི། དཔེ་ཤེས་ན་བཟོ་ད། དེ་བ་ལས། དེ་ནས་མ་འགྲིག་ཡོད་ད། ལ། ལ། དེ་ལ་ང་དཔེ་ཤེས་ན་བཟོ་འདུག་གི་ཉེན་ཁ་ཅིག་ཡོད། འདི་ལ་ང་དེ་མཐོང་ན་གི་ཟ། བྲག་དེ་འདྲ་འདྲ། འདི་འགྲོ་གི་འདུག་དེ་ཤི་ཐུར་ག་འདྲ་འགྲོ་གི་འདུག་ཟེར་གི་ད། ད་ད་ང་གདེང་ཚོད་སླེབས་སོང་། ང་དེ་འདྲ་ཐུར་ལ་འགྲོ་ཤེས་ཀྱི་མིན་པ། ཨོ། ད་གདེང་ཚོད། ཁྱོད་སྟག་ཤུ་བསྡམས་དགོས་བྱུང་བ། འདི་དང་། སི་ཏ་པུ་རི་ད། མཚོ་ད་ན་གོ་ཤར་བ་འདིའི་རྒྱབ་ལ་ཡོད་ད། དཀོན་མཆོག་གསུམ། སྐྱིད་པོ་བྱུང་སོང་ད་རེས། བྱིན་རླབས་ཆེ་སེ་བྱུང་སོང་ད་དེ་ཅིག་དཀའ་བ་སྤྱད་པ་རོ། ད་གཟུགས་པོ་འཁྱག་བྱས་ད་ཅིག་ཡོད་རོ། ཆར་པ་བཏང་། ཆར་པ་ཤུགས་ཆེན་པོ་ཞེ་པོ་བཏང་། ཚང་མ་སྦངས་སོང་ང་ཚོ། ཡིན་ན་ཡང་དུག་ལོག་ཚོ་སྐམ་པོ་ཡོད་རེད་ད། ད་ངའི་གྱོན་གོས་ཆ་ཚང་འདིར་ད། ད་ལམ་ལ་གྱོན་ཡ་བེད་སྤྱོད་ཅིག་ལ་ཡོད་རོ། ང་ནི་རྐྱང་རྐྱང་ཡོད་དུས་ཡང་ཏོག་ཙམ་རོ། ད་དེ་ད་སི་ཏ་པུ་རི་འཛེག་གི་རེད་འདི་ནས། འདི་བར་ནས་འཛེག་གི་རེད། ད་འདི་བར་ནས། སི་ཏ་པུ་རི་ལ་དེ་མཚོ་ད་ན་གོ་ཤ་འཛེག་གི་རེད། ད་སྨུག་པ་གི་འཛེག་གི་བར་མི་འདུག་ར། འདི་ནས་ཡག་འདུག་ལམ་ཁ་ཡག་འདུག་བ་འགྲོ་མི་འདུག་ཚང་མ་གཅིག་པ་རེད། དེ་ལ་དམ་པ་དེ་ང་དགའ་གི་མེད། བྲག་འདི་ཚོ་ཡག་འདུག་དེ་ནས་འཛེག་གི་རེད་དེ་ཅི་ལ་མོ། འཛེག་གི་འདུག་མཚོ་ད་ན་གོ་ཤ་མཚོ་འཛེག་གི་དེ། ཇོ་མོ་ལ། མ་རེད་མ་རེད་མ་རེད། ཕ་གི། ཨ་ལས་རེད་ཤག་རེད་ཤག་རེད་ཤག་ཧུ་ནུ་ར། རེད་ཤག་རེད་ཤག་དེ་རྒྱབ་ཤེས་དེ། ང་བྱེད་ཀྱི་འདུག་ཨུ་ཚུགས་བྱེད་ཀྱི་འདུག་ཨུ་ཚུགས། ད། ད་དེ་མ་འདྲ་ཅིག་ད་རིང་ཡང་ད་དེ་ཀེམ་ར་འདི་མཐོང་མར་གི་ངའི་ཕོན་ནས་རྒྱབ། དེ། Oh my goodness ཁ་ཕྱེ་གི་འདུག་ག་ལེ་ག་ལེ་ར། མཚོ་ས་ནས་འགྲམ་ནས་འཛེག་གི་རུ་མཐོང་ས། ནས་འགྲོ་བར་དུ་ད་དུང་ཆུ་ཚོད་1་ཙམ་ཡ་གོམ་པ་རྒྱབ་ནས་ཡ། མ་ཐུར་འཛུལ་ཡ་ལམ་ཁ་ནས་འཛུལ་ཞེ་ན་ཚོ་ཡོད། ད་དེ་ནས་ཕབ་རོ། དེ་ནས་ཕབ་ཕ་རི་དེ་རྒྱབ་ལ། ང་ཚོ་འདི་ལས་རེད། ཡ་ཡ། གཟིགས་གཟིགས་བྱེད་ཡ། ཟེར་ཏེ་ཉི་མ་ཏག་ཏག་ཤར་ཏེ། ཨོ་མ་མ་ཟ་བར་མ་ཟེར་ཏེ། དེ་ད་ད་ད་རྒྱབ་སེ། གུ་རུ་ཞིང་ཁམས། ད་ད། མ་ཟ་བར་མ་ཟེར་ཏེ། མ་ཟ་ཏེ། གནས་གསར་དང་ཤེས་བྱ། ལོ་མི་ཟ་བར་སྟེ་ལམ་འདི་འདྲ། ཡ། ཡ་ག་ལེ་བུ་ཤོག་ལོ་ཡིན་ན། སླེབས་ཚར་ད་དེ་ཧ་རང་རེད། ཁ་ཁྲི་ལ་རང་རེད་ལོ། ལོ་མི་ཟ་བར་སྟེ། ལོ་མི་ཟ་ཨ་མ་དེ་ཉི་མ་ཧ་ནས་ཡག་པོ་ཤར། གང་དུ་རི་དབུ་རྩེ་ལ། མི་དེ་ངས་ཡིན་ན། ད་ལྟ། ཨོ། མཉམ། ཇི་མི་ཆི་ཏྲེ། ཀེམ་ར་ལ་ལྟ་ནས་ཧའི་ལེ། ཇི་མི་ཆི་ཏྲེ། ཀེམ་ར་ལྟ་ནས་ཧའི་ལེ་ལ་སྙིང་རྗེ་ཐང་ཆད་དེ། དེ་དོ། རེད། ཨ་ཅག་སླེབས་ཚར་ད་ད། ག་ལེ་ལྷོད་ལྷོད་ལྷོད། སྙིང་རྗེ་རྒན་ལགས་ཅིག་འགྲོ་ཐུབ་མི་འདུག་རྐང་པ། རེད། ཝན་ལི། ཅི་སྲིད་ད། ད། ཕ་ཆུ་རི་དེའི་རྒྱབ་རེད། དེ་འདྲ་འགྲོ་བ་ལ། ཕ་ཆུ་རི་དེའི་རྒྱབ་ལ། ཨ་ནི། མཚོ་དེ་ཡོད། མ་མ་མ། ཉི་མ་ཏག་ཏག་ཤར་ཏེ། རྒྱབ་སེ། ནི་གྲོགས་པོ་ད་དེ་ཆོས་འབྲེལ་ལས་ཏེ། ཆོས་འབྲེལ་ཀེམ་ག་ཚོད་དེ་རེད། བ་དེ་གང་དེ་རེད་བ་ལ། བ་དེ་རེད། ཨ་ལས་དགོན་པ་འདི་དེ། ཆ་དམ། ཨ་ལས་སྙིང་རྗེ། འདི་དེ། ཕ་གི། ད་དེ་དེ། ཉི་མ་ཤར་སོང་། ཉི་མ་ཤར་སོང་ལེན་དེ། ཨ་ཅག་ད། སྐྱབས་སེ། དེ་ཉི་མ་ཤར་སོང་། དཀོན་མཆོག་གསུམ་སྐྱབས་སུ་མཆི། རྟགས་མཚན་མ་འདྲ་ཞིག་སྟོན་པ་ལས་མི་འདུག་ད་གནམ་སྔོན་པོ་ཞིག་འདུག་འདི། ནས། ཆུ་གཙང་མ་ཁུག་ནི། ཆུ་གཙང་མ་ཁུག་ནི། ཡ་ཨེགས་པར་རེད་ཆེན་འགྲོ། ཆེན་འགྲོ་སྙིང་རྗེ་དེ་གང་ནས་ཚུད་དེ། དགེ་ལགས་ལ་ཆ་ཚང་མ་སྐྱ་བར་སྙིང་རྗེ་དགེ་ལགས་ཀྱི་འགྲོ་ཐུང་ལ་སོ། ཇི་མི་ཆེ་ར་གནམ་སྔོན་པོ་ལྟ་ད་ད། ཕར་སི་ཊའིམ་མཐོང་སོང་། ཝའོ། རྟེན་འབྲེལ་ཡག་པོ་སྟོན་སོང་། སྐྱབས་སུ་མཆི། སྐྱབས་སུ་མཆི། དེ་ནས་པད་མ་བཀོད་ལ་ནི། དངོས་གནས་ཡ་མཚན་ཅིག་རེད་ད། དེ་དང་ཨ་མ་ལྟར་དེ། ཨ་མ་དེ་ཕ་གི་དུ་སྙིང་རྗེ་ལ། བྲག་ཡོད་སྐོར་གྱི་སྐྱབས་སུ་མཆི། སྐྱབས་སུ་མཆི། ད་དེ་རྗེས་ལ་གི་འགྲོ་ཡ་སྐྱབས་སུ་མཆི་མཐོང་དེ། ཁྱེད་རང་ཚོ་བྱེད་ཀྱི་དེ། སྐྱབས་སུ་མཆི། ཚང་མ་སྨུག་པ་ཐིམ་ཤ་ད་ས་ནི་གི། ད་དེ་ཏག་ཏག་ང་ཚོ་དེར་སླེབས་ད། སྐྱབས་སུ་མཆི། གུ་རུ་རིན་པོ་ཆེ་མཁྱེན་ནོ། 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 མ་གི་ཕེ་རི་ཊེལ་འགྲོ་ཡ། ཁ་རེ་རེ་དྲན་ངོ་རེ། དྲན་ངོ་འདྲ་ཟེར་རེ་ཟེར་ཀལ་དི་ཀོལ་དི་ཀ་རེ་ར། ད། དྲག་པོ་ཞིག་ད་འདི་ན་ལ་ཨབ་ར་དེ་དེ་ངས་བི་ཌིའོ་ཤོག་ར། འདི་ནི་ཇི་གི་དེ་ད་དེ་གོ་པྲོ་འདྲ་ཡག་པོ་ཅིག་མར་ངས་དེ་སའིཌ་ལ་པར་ཤོག་ར། ངས་དེ་ཤོག་བི་ཌིའོ་རྒྱག་རྒྱུ་ཡ་མོ་བཱིལ་ནས། ད་ཉི་མ་ཤར་ར། ས་དེ་གའི་སྨུག་པར་དང་། ཡག་པོ་ཅིག་བྱེད་ཀྱི་མི་འདུག་ད་འདི་ནས་དཔེ་ཡག་པོ་བྱེད་ཀྱི་རེད། འགྲམ་ནས་ད་ལ་ཁྱོད་རང་ཚོ་ད་ཕར་མཚམས་ཁང་བྱེད་ཀྱི་འདུག་ཁྱོད་ཚོ། ཨ་མ་ཀེ། ད་ང་ཚོ་ས་ཆ་སླེབས་སོང་ད། དེ། ད། ད་ང་ཚོ་དེ་རིང་། དེ་རིང་ང་ཚོ་བསྡད་ས་དེ་ལ་རེད། ཚང་མ་ཕྱིར་རོ། ད་གུ་རུ་རིན་པོ་ཆེ། ཕོ་བྲང་དུ་སྐྱབས་སུ་མཆི། ད་ཐ་ན་གོ་ཤ་ཚོ་འདིར་ད་ཁྱེད་རང་ཚོ། སྐྱབས་སུ་མཆི། ད། སྐྱབས་སུ་མཆི། ད་ཁ་ཤས་སླེབས་ས་ད། ཕ་གི་མེ་ཕུབ་ཅིག་བསྡད་དོ། དེ། ལག་པ་རྒྱག་གི་འདུག་མེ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 ་ལག་པ་རྒྱག་གི་འདུག་མེ་མེ་ལ་ར་གནམ་དུ་ཟ་ཤ། མེ་མེ་མ་ལབ་ལོག་ད་ཨང་ཀལ་ལབ་ལོག་ད་ས་ཆ་ག་འདྲ་འདུག་ཁྱོད་ཚོ་བྱེད་ཀྱི་དེ། དེ་སི་དེ་འདྲ་བ་དང་དེ་འདྲ་སེམས་དཔེ་ཡག་པོ་བྱེད་ཀྱི་འདུག་དེ། གུ་རུ་ཕོ་བྲང་དང་། གུ་རུ་ཕོ་བྲང་དེ་ནས་བྱེད་ཀྱི་ཡོད་ན་ཧོ་མ་སུ་ར། སྐྱབས་སུ་མཆི། ད་ཐ་ན་གོ་ཤ་ཚོ་འདིར་ད། སྐྱབས་སུ་མཆི། ནས་སྐྱབས་པ་ཅན་སྐྱབས་སུ་མཆི། སྐྱབས་སུ་མཆི། སྐྱབས་སུ་མཆི། ཡ་ད་དེ་ང་ཚོ་སླེབས་སོང་ར། ང་ཚོ་གནས་ལ་འབྱོར་སོང་། ཐ་མ་ད་ཅི་འདི་རླུང་རྟ་ད་ཅི་ད་རོ་དངོས་གནས་གོ་ར། ང་གྲོ་ག་འདྲ་འདུག་ར། སྐྱབས་སུ་མཆི། ད་ད་ལྟ་ཚོ་ང་མཇལ་ཁ་རག་མི་འདུག་ར། ས་དེ་གི་སྒང་ནས་དེ་ཅིག་ར། མཇལ་ཁ་ཐོབ་སོང་། མཚོ་ད་ག་རང་ང་ཚོ་ཉེ་འགྲམ་ལ་ཡོད་རེད། ད་དེ་ཁ་ཡ་མ་རེད་ཅེ། རྗེས་བརྙན་ཐུང་ནང་རོ། ཡག་པོ་བྱས་ནས་ཁྱོད་རང་ཚོ་མཇལ་ཁ་ཁྲིད་ཡིན། ཨ་ནི་ད་ད་ལྟ་འདི་ང་ཚོ་ལས་ས་ས་ཆ་བརྒྱུད་རོ། འོན་ཏེ་ཁྱོད་རང་ཚོ་ལ་བིག་ཅིག་སྟོན་དགོས་དྲན་སོང་། ད་དེ་སླེབས་ཚར་ད་ང་ཚོ་འདི་གང་དགོན་པ་རེད། ཨ་མ་མ་མ། ངོ་མ་ཚོ་ར་བས་མ་ཟེར་རེད། ངོ་མ་ཚོ། ང་ཚོ་སླེབས་ས་སྟེ། ཡ། ཡག་པོ་རེད། ད་འབྱོར་སོང་དེ། སྐྱབས་སེ། Oh my God. Go. Finally. འབྱོར་སོང་། अच्छा, यहाँ भी जाया। छंडू का, छंडू यहाँ आया ना? अच्छा। पहले से आया हूँ। अच्छा। परसों आया हूँ। ཨོ་མ་ཀི། འདི་ཏོ་པུ་ར་ཁྱི་ས་དུ་ར་ཨ་ཅག་པུ་ར་ཐོ་ལ་འགྲོ་ས་དུ། ཨོ་ཧོ་ཧོ་ཧོ། ད་ང་ཚོ་ཀུ་ཆེ། འདི་ཉན་ཏོ་སིང་ཡོད་ན་རོ། འདི་ལ་དེ་སུ་རྒྱབ་ར་ཆེ་ལོ། ཨ་ནི། འདི། དོ་ཧ་ལ་ད། ཁྱིམ་པ་དེ་གནས་ཚང་། དཔེ་ཡག་པོ་རེད་དེ། ཨོ་ཧོ་ཧོ། ད་ཆར་པ་རྒྱབ་ན་དཔེ་དཀའ་ལས་ཁྲིག་རོ་དེ་ལ། ཀེམ་གཅིག་ད་བེད་འཕྲོ་འགྲོ་ས་ཞིག་ཨོ་མ་ད། ཡ་ད་དེ་རིང་བརྙན་ཐུང་ད་ག་ཙམ་ཡིན་རོ། བྱུང་ན་ངས་རྒྱག་གི་ཡིན་སོང་ཡ། ཨ་ལས། ཡ་ད་དེ་རིང་ཀི་ལོ་མི་ཊར་9.5་ཀི་ལོ་མི་ཊར་ར། ད་དེ་ཡོད་ཤ་རང་སོ་ར། རི་ག་ལ་ར་9.5་ཀི་ལོ་མི་ཊར་ན་ནི་ཁྱེད་རང་ཚོ་ཧ་གོ་ར། ཨ་མ་གི། ང་ཚོ་ཆུ་ཚོད་3་དང་ཕྱེད་ཀ་ས་རྫོགས་སི་དེ་ལ་ཡ། ཆུ་ཚོད་7་པ་ནས་ཐོན་ར། 7་པ་ནས་8་པ་9་པ་10་པ་11་12་13་14་15། ས་ཆུ་ཚོད་7་8་འགོར་འདུག་ད་དཀོན་མཆོག་གསུམ། ཡ་ཨ་ཅག་ཨ་ཅག་མེ་ད་རེད་ཨ་ཅག་ཡ་ར་ང་ཚོ་དེ་གཟུགས་པོ་ཚང་མ་ནུས་པ་ཆེ་ཆགས་ཡོད་ར། ཡ་དེ་ནི། स्पेशल बना रही, स्पेशल देखो ना। बोनी, टॉर्च थोड़ा जला दो इसमें, देखो। इसमें थोड़ा जला दो। ये आज स्पेशल बना रहे थे, स्पेशल देखो, थिंतुक। यहाँ में देखो। इसमें भी दिखा दो थोड़ा। This from here. This from not where, here. ཨ་ཡོ། ཡ། དེ་ད་ང་ཚོ་དེ་འཐེན་ཐུག་ཚོ་དེ་དེ་དེ་ཚོ་ན་ནི་ཆམ་པ་ཐུག་ཅེ་ཆམ་པ་ན་དེ་ཆམ་པ། ཡ་ཡ་ད་དེ་རིང་གི་བརྙན་ཐུང་ད་ག་ཙམ་མེད་རོ། ཨོ་ཁེ་ཨ་ནི་ཚང་མ་གཟིགས་པ་དང་ཉེ་རུ་ཐུགས་རྗེ་ཆེ། ནི་སང་ཉིན་གནས་མཇལ་བ་ཁྲིད་ཡོད་ལོ། ཧ་ཅང་དེ་ཐུག་པ་ཟེར་ད། ཀུ་ཤུ་ཞིག་ཡོད་པ་ད། ཁ་ཡང་ལེགས་འགྲོ་མ་ཟེར་ར། རེད། ཐུག་པ་དེ་དེ་ར་བཏབ་བཞག་ཅི་ལ། དེ་ཟ་ལ་ང་འདྲ་ཆེན་པོ་དེ་ར་ད་མི་27་ས་ཕྲུ་གུ་ཡོད་27་གི་ཅིག་ག་ལ་རེད། ज़्यादा मत हिलाओ, ज़्यादा हिलाने से नहीं चलते, आराम से चलने दो। आराम से गुड़ गिरता है।